ཤ་མོ་ནོ་བི་རི་ནི། ཨོ། ཡ་ཡ། ད་གང་པོ་ཞིག་དེ་ངོ་ད་ད་ན་ཚ་ཁ། ཚད་དང་ཆ་མཐུན། ཁྱེད་གསུམ་ཡང་། ཚད་མང་ཁ། དེ་མང་ཁ་ཡོད་ཨ། ཚད་མང་ཁ། སྟོབས་ཆེ་དེ་ཕྱི་ལོགས་ནས་དེ། འདི་ཞོམ་ནང་ཁ་ཆབ་ཆབ་ཡ་སོང་། ཞོམ་ནང་ཁ་ཡ། སྟོབས་ཆེ་ལེན་པོ་ཡ། ད་དུ་མང་པོ་ཡ། དེ་དང་ཞེས་མཐོང་རོགས་ཞེས་དང་ག་ནས་གནས་སྐོར་པ་ན་ཞེས་མཐོང་གནང་གི་རེད། ཨོ་ད་དེ་པོ་ང་དང་གམ་དེ་པོ་ཟེར་ཡ་ཆེ། ད་ང་རང་མིན་ན་ཀམ་དེ་ལས་མ་ན་ནས་སྙོམས་ས་རེད་ཡ་མི་ཉོ་རེད། ག་ཅི་རེད་འདི་དེ་དེ་ལ།